ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་ཕོག་གི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཚང་མ་ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་འདི་གི་ཁྲོད་ནས། ད་སྤྱི་ཡོངས་ནས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་ལས་ད་ཡུ་ཁུ་རེན་གྱི་ཕྱོགས་ལ་ཨ་ནི་རྒྱལ་ཁ་ན་མ་སོང་ན་ཅིག་གང་འཚམ་ཅིག་ཐོབ་ཆེ་བ་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་17་ལ་གནས་ཚུལ་ཐོན་པ་ལྟ་བ་ན་གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་པའི་གི་དམག་འཁྲུག་འདི་གི་ཁྲོད་ནས་སྤྱི་ཡོངས་ནས་ད་ཡུ་ཁུ་རེན་གྱི་ཕྱོགས་ལ་རྒྱལ་ཁ་ན་མ་སོང་ན་ཆེ་ཙམ་ཐོབ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་གནད་དོན་འདི་དང་འབྲེལ་བའི་ཐོག་ནས་མ་ཞུས་པའི་སྔོན་ལ་ངས་ད་གིན་བརྙན་ཐུང་བཟོས་དེ་ནང་ལོགས་ངས་ད་གནད་དོན་གཅིག་དུས་ཚོད་དེ་ཏག་ཏག་མ་ལོག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ངས་འདི་ནང་ལོགས་སྐད་ཆ་བཤད་རྒྱུ་དེ་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་འཛམ་གླིང་གི་དམག་ཆེན་གཉིས་པ་ལས་ཡུན་རིང་ཙམ་སོང་བ་དེ་འདྲ་ཅིག་བཤད་ཡོད་ས་རེད་ངས། དེ་ཡིན་ཙང་པ་དེ་ཨ་ནི་ཏག་ཏག་མ་ཡིན་པ་དེ་ཆི་ཟེར་གི་རེད་གོ་ད་ཅིག་དུས་ཚོད་དེ་ནོར་འཁྲུལ་སོང་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་འཛམ་གླིང་གི་དམག་ཆེན་དང་པོ་ལས་ལྷག་ཙམ་གྱི་ཁོ་གཉིས་ཀྱི་དམག་འཁྲུག་དེ་ཡུན་རིང་ཙམ་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་དེའི་ཤེས་རྟོགས་ཡོང་ཡག་གི་ཆེད་དུ་ཡིན། འཛམ་གླིང་གི་དམག་ཆེན་དང་པོ་ཡིན་ན་1914་ནས་18་བར་དུ་ཡིན་དུས་ལོ་4་ཙམ་གྱི་རིང་ལ་བརྒྱབ་པ་ཡིན། ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་དེ་ལོ་5་པ་ནང་འགྲོ་བསྡད་པ་མ་རེད། ཡིན་པ་ཡིན་ནའི་ད་དམག་ཆེན་གཉིས་པ་ཡིན་ན་ནི་39་ནས་45་ཡིན་དུས་ལོ་6་ཙམ་གྱི་རིང་དེ་འདྲ་རེད་ནི་དེ་དེའི་འོག་ཏུ་བྱས་ནས་དུས་ཚོད་དེ་ངས་གོང་དུ་ནང་ལས་འདི་ཚན་འཁྲུག་སོང་ཟེར་ཟེར་དེ་རྣམ་པ་ཚོ་ལ་ཞུ་རྒྱུ་གཅིག་ཡིན། དེ་ནས་ད་དེ་དང་འབྲེལ་བའི་ད་དེ་རིང་གནད་དོན་གཙོ་བོ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་ཡུ་ཁུ་རེན་དེ་དེ་བཞག་ད་སྤྱི་ཡོངས་ནས་གནས་བབ་ལ་བལྟ་བ་ཡིན་ན་ར་ཤི་ཡ་དང་ཁོ་གཉིས་དམག་འཁྲུག་ཁྲོད་ནས་རྒྱལ་ཁ་ཏོག་ཙམ་ཆེ་བ་ཐོབ་ཡིན་པའི་གི་གང་ལྟར་དེ་འདྲ་གི་ཅིག་སྙན་ཐོ་ཐོན་སྲིད་ན་མི་འདུག་བསམ་རྒྱུ་ཁ་ནང་ལོགས་ཐོན་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་གནས་ཚུལ་ཆི་ཟེར་གི་རེད་གོ་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ར་ཤི་ཡ་གི་ནུས་ཤུགས་ནང་ལོགས་ནས་ད་གཙོ་བོ་དེ་སྣུམ་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ལྷག་པར་དུ་ཕྱི་ལོ་2026་ལོ་ནས་བཟུང་ད་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་དམག་གི་གོ་མཚོན་གཙོ་བོ་དེ་ནས་འཕུར་གྲུ་གི་རིགས་ཐོན་སྐྱེད་ཆེན་པོ་བྱས་ནས་དེ་ཚོ་གི་ར་ཤི་ཡ་གི་ད་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་སྟེང་ནས་འདི་ཚོ་ལ་སྔར་བྱུང་མ་མྱོང་བ་ཧ་ལས་པ་གི་དྲག་རྒོལ་ཆེན་པོ་མཐུད་མཐུད་མཐུད་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེའི་གི་མཇུག་འབྲས་དེ་ད་དེ་བཞག་སྙན་ཐོ་ཐོན་པ་ལ་བལྟ་བ་ཡིན་ན་ད་ར་ཤི་ཡ་གི་ཅིག་ད་ས་ཁུལ་མང་པོ་ནང་ལོགས་ལ་དེ་ནི་སྣུམ་གྱི་མི་འདང་ཡག་གི་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཚོ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ནས་ར་ཤི་ཡ་གི་ཕྱི་ལོ་2014་ལོ་ལ་བཙན་བཟུང་བྱས་པའི་གི་ས་ཁུལ་འདི་དང་དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ས་ཆ་སི་བེ་རི་ཡ་ལོ་ཡ་འདི་གི་ས་ཁུལ་མང་པོ་ནང་ལོགས་ལ་ཨ་ནི་ཅིག་སྣུམ་གྱི་མི་འདང་བ་གི་དཀའ་ངལ་ད་འཕྲད་བཞིན་པ་འདི་ཡིན་ཙམ་པ་ས་ཁུལ་འདི་གཉིས་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཁུལ་མང་པོ་ཅིག་ནང་ལོགས་དཀའ་ངལ་ཆེན་པོ་ཡོད་པ་བཤད་བསྡད་པ་ནང་ལོགས་ནས་དཀའ་ངལ་ཆེ་ཤོས་འཕྲད་ས་གི་ས་ཁུལ་འདི་གཉིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་ད་ཡུ་ཁུ་རེན་གྱི་མཐུད་མཐུད་མཐུད་ནས་དྲག་རྒོལ་སྤྲང་མོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ར་ཤི་ཡ་གི་ཆེས་ཆེ་བའི་གི་ད་ནུས་ཤུགས་ཀྱི་ལྟེ་གནས་ཡང་ན་སྣུམ་གྱི་ལྟེ་གནས་གཙོ་བོ་གཅིག་འདྲ་ཡིན་ན་ཁོ་རང་ཚོ་བཤད་བསྡད་རྒྱུ་དེ་ཊེ་ནེ་ཁོ་ལོ་ནས་འདི་འདྲ་ཅིག་ལབ་ཀྱི་འདུག་འདི་དང་དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་མང་པོ་ཅིག་གནས་སྐབས་རིང་ལ་ཨ་ནི་ཅིག་ལས་ཀ་བྱེད་རྒྱུ་དེ་ཚོ་མཚམས་འཇོག་བྱེད་དགོས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲའི་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་རྒྱུ་མཚན་གཅིག་དེ་ཆི་རེད་ཟེར་ཙམ་པ་དེ་འདྲ་གི་ཐོག་ལ་མུ་མཐུད་ནས་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ཡོང་དུས་དེའི་གི་མང་པོ་ཅིག་ཡིན་ན་དྲག་རྒོལ་པོ་དེའི་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ། འགའ་རེ་ཡིན་ན་ཨ་ནི་འཕྲུལ་ཆས་དེ་འདྲ་གཏོར་རྒོལ་གཏོང་ནས་ལས་ཀ་བྱེད་མ་ཐུབ་ཀྱི། ད་འགའ་རེ་ཡིན་ན་ད་ཅིག་མུ་མཐུད་ནས་འདི་འདྲ་ལས་ཀ་བྱས་པ་ཡིན་ན་དེ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་པའི་ད་ལྟ་དྲག་རྒོལ་ཕོག་པ་ལས་ཀྱང་ཉེན་ཁ་ཚབས་ཆེ་ཙམ་ཡོང་རྒྱུ་གི་གནས་སྟངས་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་མཚམས་བཞག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་དགོས་ཐུག་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ནི་སྣུམ་ཟེར་རྒྱུ་དེ་ཨ་ནི་ཅིག་ཆི་ཟེར་གི་རེད་ད་ཉུང་སྐྱོན་སྤྲང་མོ་ཅིག་ཐེབས་ནས། དེ་ནས་ད་ལྟ་ཡིན་ན་ད་ར་ཤི་ཡ་གི་གོང་དུ་ཞུས་པ་ནང་བཞིན་གྱི་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་སྣུམ་གྱི་མ་འདང་བ་གི་དཀའ་ངལ་ཆེན་པོ་འཕྲད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་སྣུམ་གྱི་མ་འདང་བ་གི་གནས་ཚུལ་རེད་ཡོང་དུས་དེ་ནས་ལྷག་པར་དུ་ད་ཆི་ཟེར་གི་རེད་ཅིག་དེ་རིང་ཁ་སང་གི་ ད་འགྲུལ་བཞུད་མང་པོ་ཅིག་འདྲ་ཡིན་ན་སྣུམ་དེ་འདྲ་ལ་བརྟེན་ནས་ཕར་ཚུར་འགྲོ་དགོས་དུས། ད་དེ་འདྲ་མེད་ཚར་དུས་དེ་ནི་འགྲུལ་བཞུད་དང་དེ་འདྲ་གི་ཐོག་ནས་ཡིན་ན་རང་བཞིན་གྱི་འགག་ཐེབས་རྒྱུ། ད་དེ་འདྲ་གི་འགག་ཐེབས་འོང་དུས་དེའི་གི་ཨ་ནི་ཅིག་ལྷག་པར་དུ་ར་ཤི་ཡ་གི་ཅི་ཟེར་དགོས་རེད། ཅིག་དམག་མི་དེ་འདྲ་ཕར་ཚུར་འོར་འདྲེན་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་དཀའ་ཁག་ཆེན་པོ་ཡོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ད་དེ་འདྲའི་སྣུམ་གྱིས་མ་འདང་བ་ཆགས་འོང་དུས་འདི་གི་རང་བཞིན་གྱི་རྒྱལ་ཁབ་ཀྱི་ཅི་ཟེར་གི་རེད། དཔལ་འབྱོར་ལ་དོ་ཕོག་ཅིག་སླེབས་ཡོང་གི་ཡོད་པའི་གི། ད་གང་ལྟར་དེ་འདྲ་གི་དེ་འདྲའི་བྱས་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་གང་ན་ཡིན་ན་འདི་ཚོ་ནང་ལོགས་ནང་གི་ཟིང་འཁྲུག་མང་པོ་ཅིག་ཡོང་བསྡད་ཡ་དེ་ཚོ་གཙོ་བོ་གཅིག་དེ་རྒྱལ་ཁབ་སྲིད་གཞུང་གི་མི་མང་གི་ད་འཚོ་བའི་གི་གནས་སྟངས་ལ་ཨ་ནི་ཅིག་ཅི་ཟེར་དགོས་རེད། འོས་ཤིང་འཚམ་པའི་གི་ཏག་ཏག་མཁོ་སྤྲོད་བྱེད་མ་ཐུབ་རྒྱུ་དང་། ད་ཅིག་དེ་འདྲའི་རྒྱུ་མཚན་བརྟེན་ནས་མི་མང་པོ་ཤི་རྒྱུ་དཀའ་ངལ་དྲག་མོ་འཕྲད་རྒྱུ་གི་ཐོག་ནས་ཡོང་བསྡད་པའི་གི་གནས་ཚུལ་རེད་ཡོང་དུས། དེ་ཡང་ད་དེ་འདྲའི་གི་འབྱུང་རྒྱུ་ལ་ཨ་ནི་ཅིག་ཡང་ཅི་ཟེར་དགོས་རེད། ཅིག་རྐྱེན་བཟོ་སྲིད་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། སྣུམ་གྱིས་མ་འདང་ཡག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཨ་ནི་ར་ཤི་ཡ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ། ད་གང་ལྟར་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་འཕྲད་རྒྱུ། ད་ར་ཤི་ཡ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན། སྣུམ་དེ་ཚོ་གི་རིགས་ཡིན་ན་ཧ་ལས་པ་གི་ལོ་རྒྱུས་རིང་པོ་ནང་ལོགས་ལ་འཛམ་བུ་གླིང་གི་སྣུམ་དེ་ཚོ་ཕྱིར་འདྲེན་བྱེད་མཁན་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ཕྱིར་འདྲེན་བྱེད་རྒྱུ་ཕར་རྒྱ་ནང་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་སྣུམ་བེད་སྤྱོད་གཏོང་རྒྱུ་དེ་འདྲ་ཡོད་རེད་བ། ཌོ་མེ་སི་ཊིག་ལབ་ནས་དེ་འདྲ་ཡོད་ན་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་ས་ཁུལ་མང་པོ་དང་དཀའ་ངལ་ཆེན་པོ་དེ་འདྲ་ཅིག་འཕྲད་ཡོང་དུས། ད་ཕྱི་ལོགས་གཏོང་གི་ཡོད་པའི་གི་སྣུམ་མང་པོ་ཅིག་ཁོ་རང་ཚོ་གི་སྒོ་འབྱེད་དགོས་ཐུག་གི་ཡོད་པ། དེ་སྒོ་འབྱེད་དགོས་ཐུག་ཡོང་དུས་ཁོ་རང་ཚོ་ལ་ཚོང་གི་ཐོག་ནས་ཡིན་ན་ཡོང་འབབ་མེད་པ། གཅིག་བྱས་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ནམ་རྒྱུན་ཕྱིར་འདྲེན་བྱེད་བསྡད་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཡིན་ན་དཀའ་ངལ་ཅིག་འཕྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཕྱི་ལ་ཁོ་རང་ཚོ་གི་སྣུམ་གི་ཚོང་འབྲེལ་དེ་ཚོ་གཏོང་མ་ཐུབ་པའི་གི་གནས་ཚུལ་ཆགས་སོང་བ་ཡིན་ན། དེ་ལས་དཔག་པའི་ཁོ་རང་ཚོ་ལ་ཡོང་འབབ་ཡོད་མ་རེད། ཡོང་འབབ་མེད་ཚར་དུས་དཔལ་འབྱོར་ལ་དེ་བཞིན་གྱི་ཤུགས་རྐྱེན་ངན་པ། དཔལ་འབྱོར་ཉམས་རྒུད་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཡོང་དུས་དཔལ་འབྱོར་ལ་ཉམས་རྒུད་སོང་བ་ཡིན་ན་དམག་མི་ཚོ་ལ་མཐུན་རྐྱེན་བཞག་རྒྱུ་དང་། དེ་ནས་གོ་མཚོན་ཐོན་སྐྱེད་བྱེད་རྒྱུ་ཟེར་ཡ་དེ་ཚོ་ལ་རང་བཞིན་གྱི་འབྲེལ་བ་ཆགས་ཡོང་དུས། དེའི་གི་ཧ་ཅང་གི་ཨ་ནི་ཅི་ཟེར་དགོས་རེད། ཅིག་དམག་འཁྲུག་འདི་གི་ཁྲོད་ནས་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཤུགས་རྐྱེན་ངན་པ་སྤྲད་རྒྱུ་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་རེད་འདུག་དེ་གཉིས་པ་གནད་དོན་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་བར་དམག་འཁྲུག་རྒྱག་ས་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་ཤར་ཕྱོགས་ངོས་ནས་རེད་ནི་རེད། གཙོ་བོ་དེ་འདྲ་ཡིན་ན་ད་དོན་བྷ་སི། དོན་བྷ་སི་ནང་ལོགས་ལ་ཡིན་ན་ལུ་ཧན་སི་ཀི་དང་དོ་ནེ་ཚི་ཀི་སོགས་ལ་གཉིས་ཡོད་ནི་རེད་མོད། དེ་བཞིན་གྱི་ཛ་པོ་རི་ཞི་ཡ་དང་ཨ་ནི་གཞན་པ་གཅིག་དེ་ཡིན་ན་ད་ག་རེ་རེད་གོ། ས་ཆ་དེ་གི་མིང་ལ། ད་ས་ཆ་གཞན་པ་དེ་ངས་ད་ལྟ་དྲན་མ། ཛ་པོ་རི་ཞི་ཡ་ཟེར་ཡ་དེ་གི་འོག་ཏུ་ན་ཡོད་རེད། ད་ས་ཆ་འདི་ཚོ་ཕྱོགས་ལ་རེད་ན་རེད། དེ་ཚོ་ནང་ལོགས་ད་གཙོ་བོ་དེ་དོན་བྷ་སི་ཟེར་ཡ་དེའི་ཁུལ་ལ་རེད་ན་རེད་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་ཤར་ཕྱོགས་ངོས་ནས་ཡིན་ན་ད་ལྟ་ད་ཡུ་ཁུ་རེན་གྱི་དམག་དཔུང་འདི་གི་ལྷག་པར་དུ་ཕྱི་ལོ་2026་ལོ་ནས་ཨ་ནི་ཅིག་འགོ་བཙུགས་ནས་ཁོ་རང་ཚོ་གི་དམག་དཔུང་གི་ད་ཅིག་དེ་སྔོན་ར་ཤི་ཡ་གིས་བཙན་བཟུང་བྱས་པའི་ས་ཆ་མང་པོ་ཚུར་ལེན་ཐུབ་ཚུལ་དེ་ད་ལྟ་ཡིན་ན་སྙན་ཐོ་ཐོན་པ་ལ་བལྟ་བ་ཡིན་ན། ཅི་ཟེར་དགོས་རེད། ཅིག་ཡུ་ཁུ་རེན་དམག་དཔུང་གི་ཨ་ནི་ཅིག་ད་སྤྱི་ལེ་600་མ་དེ་འདྲའི་600་ལྷག་ཙམ་ཅིག་ཚུར་ལེན་ཐུབ་པ་དང་། ད་དུང་ཁོ་རང་ཚོ་གི་དམག་དཔུང་འདི་འདྲ་ཡིན་ན་མདུན་ནས་མདུན་དུ་སྐྱོད་བཞིན་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཡུ་ཁུ་རེན་ལ་ས་ཆ་གི་ཐོག་ནས་ཨ་ནི་ཅིག་ཡང་རྒྱལ་ཁ་ཐོབ་བཞིན་པའི་གི་གནས་ཚུལ་ཟེར་བ་དེ་འདྲ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་སྙན་ཐོ་འགའ་ནང་ལ་ཐོན་པ་ཡིན་ན། ད་ཕལ་ཆེར་ངས་ནོར་མེད་ན་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་ས་ལ་དམག་མི་ཤི་ཡག་གི་གྲངས་ཚད་ཀྱི་ཐོག་ནས་ཡིན་ན་ར་ཤི་ཡ་ལ་དཔེ་མི་སྲིད་ཀྱི་མང་བ་ཡོད་པ་དེ་འདྲའི་ཅིག་བཤད་བསྡད་ཀྱི་འདུག་ད་གསར་འགྱུར་འགའ་རེ་ཐོན་པ་ལྟར་ན་ཨ་ནི་ཅིག་ཟླ་བ་རེ་རེ་ནང་ལོགས་ནས་དམག་མི་ཧ་ལས་པ་གི་ཕོན་ཆེན། ད་ངས་ནོར་མེད་ན་ཕལ་ཆེར་དམག་མི་ཁྲི་ཙམ་ཤི་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ། དེ་ཡིན་ཙམ་པ་ད་དམག་འཁྲུག་འདི་གི་དུས་ནས་ས་ཆ་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད། ཡུ་ཁུ་རེན་གྱིས་ཚུར་ལེན་ཐུབ་ཡག་གི་རྒྱལ་ཁ་ཐོབ་ཡིན་པ་མ་ཟད། དམག་མི་གི་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཕོན་ཆེན་ར་ཤི་ཡ་གི་དམག་མི་མང་པོ་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་ད་དམག་ས་ལ་ད་བསད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་དུས་དེའི་གི་ཆ་ནས་དམག་མི་ཉུང་སྐྱོན་འགྲོ་རྒྱུ་ལ་རང་བཞིན་གྱི་དོ་ཕོག་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ད་གནས་ཚུལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཚེ། གཞན་པ་གཅིག་དེ་ཡིན་ན་ད་དེ་རིང་ཁ་སང་གི་གནས་བབ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཨ་ནི་ཅིག་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་གིས་སྔར་ལས་ལྷག་ཙམ་གྱི་དམིགས་བསལ་གྱི་རྒྱབ་སྐྱོར་སྤྲད་བསྡད་པའི་གི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་དེ་འདྲ་རེད། དེ་ཡིན་ཙམ་པ་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ལ་ཨ་ནི་ཅིག་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་དང་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་འདི་ཧ་ཅང་གི་ ཆི་ཟེར་དགོས་རེད་ཅིག་གཏམ་ངན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དེ་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་གི་གནད་དོན་དེ་འདྲ་ཆགས་ཡོད་ན། དེ་གི་རང་བཞིན་གྱི་ར་ཤི་ཡ་ལ་ཤུགས་རྐྱེན་ཐེབས་འགྲོ་གི་ཡོད་རེད། ར་ཤི་ཡ་ལ་ཤུགས་རྐྱེན་ཐེབས་ཡོང་དུས་འདི་གི་ཁོ་རང་ཚོ་གི་དམག་འཁྲུག་རྒྱག་རྒྱུ་དེ་ལ་ནུས་པ་ལ་དམིགས་བསལ་གྱི་ཉམས་དམས་གཏོང་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ལྷག་པར་དུ་ཛེ་ལན་སི་ཀི་གི་ཡིན་ན་ཨ་ནི་ཅིག་པུ་ཏིན་ཐུག་རྒྱུ་ལ་ཐེངས་མ་འགའ་ཁོ་རང་གིས་གྲོས་འཆར་བཏོན་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་དེ་ཆི་རེད་ཟེར་ཙམ་པ། འཛམ་བུ་གླིང་གི་རྒྱལ་ཁབ་གི་འགོ་ཁྲིད་ད་ཚང་མ་འདྲ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དམག་འཁྲུག་མཇུག་སྒྲིལ་ཡིན་ལ་ད་གཙོ་བོ་དེ་གྲོས་མོལ་བྱེད་དགོས་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་འདྲ་བའི་གི་གནད་འགག་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ཨ་ནི་ཡུ་ཁུ་རེན་ཡིན་ནམ་ད་དེ་འདྲ་གྲོས་མོལ་བྱེད་རྒྱུ་ལ་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་གྲ་སྒྲིག་ཨང་སང་ཡོད་པ་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་པུ་ཏིན་ཐུག་རྒྱུ་ལ་ཨ་ནི་ཅིག་ཛེ་ལན་སི་ཀི་གིས་མུ་མཐུད་ནས་ཨ་ནི་གྲོས་འཆར་བཏོན་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། གདོང་དང་གདོང་གཏུགས་ནས་ཡིན་པ་ཡིན་ན་ད་ར་ཤི་ཡ་གིས་དེ་ལ་ངོས་ལེན་བྱེད་ཀྱི་མེད་པ། དེ་འདྲ་ཅིག་ཡིན་དུས་འཛམ་བུ་གླིང་གི་རྒྱལ་ཁབ་ཚོ་གི་ད་འགོ་ཁྲིད་དེ་ཚོ་གི་ཡིན་ན་ཨ་ནི་ར་ཤི་ཡ་ལ་སྐྱོན་བརྗོད་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་མུ་མཐུད་ནས་ཤུགས་རྒྱག་བསྡད་པའི་གི་གྲོས་འཆར་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་གནས་ཚུལ་སྔར་ལས་ཀྱང་ལྷག་ཙམ་གྱི་རྒྱབ་སྐྱོར་ཆེན་པོ་ཐོབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་གིས་བཏོན་པའི་གི་གྲོས་འཆར་ཁོ་གཉིས་བར་དུ་ཐད་ཀར་ཐུག་ནས་དམག་འཁྲུག་མཇུག་སྒྲིལ་གྱི་ཟེར་གྱི་འདི་ལ་ཧ་ཅང་གི་དངོས་ཡོད་གནས་སྟངས་དང་མཐུན་པའི་གི་གནས་ཚུལ་ཅིག་ཡིན་པ་ལ་ངོས་འཛིན་བྱས་པའི་གི་ཐོག་ནས་རྒྱབ་སྐྱོར་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ལྷག་པར་དུ་འདི་གི་ཁྲོད་ནས་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་ཡིན་ན་ཉེ་ཆར་རང་ནས་ཧྥ་རན་སི་ནང་ལོགས་G7་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡིན་ན་སྐད་ཆ་བཤད་རྒྱུ་དེ་ར་ཤི་ཡ་ངེས་པར་དུ་ཡུ་ཁུ་རེན་མཉམ་དུ་ལ་ཨ་ནི་གྲོས་མཐུན་ཅིག་བཟོ་དགོས་འདུག་ཟེར་ཡ་དང་། མཉམ་དུ་ཨ་ནི་ཅིག་ཡུ་ཁུ་རེན་ཛེ་ལན་སི་ཀི་གིས་བཏོན་པའི་གི་གྲོས་འཆར་པུ་ཏིན་མཉམ་དུ་ཐུག་རྒྱུ་ཟེར་ཡ་འདི་ཚོ་ལ་ཨ་ནི་ཁོ་རང་རྒྱབ་སྐྱོར་ཆེན་པོ་ཡོད་རྒྱུ་གི་དམིགས་བསལ་གྱི་རྣམ་པ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། འདིའི་གི་སྔོན་མ་གི་ཁོ་གི་ལྟ་ཚུལ་དང་དེ་འདྲ་གི་ཐོག་ནས་མར་བརྒྱུད་རིམ་ཅིག་བལྟ་བ་ཡིན་ན་ཨ་ནི་ཅིག་ཛེ་ལན་སི་ཀི་གི་ལྟ་ཚུལ། ཡང་ན་ཛེ་ལན་སི་ཀི་བཏོན་པའི་གི་གྲོས་འཆར་འདི་ཚོ་ལ་སྔར་དང་མ་འདྲ་བ་གི་ཌོ་ནལ་ཊམ་ཕི་ཡིན་ན་རྒྱབ་སྐྱོར་ཆེན་པོ་གི་རྣམ་པ་ཐོབ་ཚུལ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་རེད། དེ་ཡིན་ཙང་པ་འདི་ཚོ་གི་ཐོག་ནས་བཤད་ཡོང་དུས་འཛམ་བུ་གླིང་གི་རྒྱལ་ཁབ་འགོ་ཁྲིད་དེ་ཚོ་གི་ཧ་ཅང་གི་ཚད་མཐོ་བའི་གི་ཡུ་ཁུ་རེན་ལ་རྒྱབ་སྐྱོར་དྲག་མོ་ཅིག་བྱས་ཡོང་བ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་འདྲ་ཅིག་ཐོབ་ནས་ར་ཤི་ཡ་ལ་གནོན་ཤུགས་ཅིག་ར་ཤི་ཡ་གནོན་ཤུགས་དེ་ཁ་ཙམ་མ་ཡིན་པ་དེ་འཛམ་བུ་གླིང་རྒྱལ་ཁབ་དེ་ཚོ་གི་ཚོང་འབྲེལ་དེ་ཚོ་གི་སྤྱི་ཡོངས་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཤུགས་ཆེན་པོ་ཅིག་ཕར་ཤུགས་རྐྱེན་ངན་པ་སྤྲད་ཐུབ་རྒྱུ་ལ་ཨ་ནི་ཅིག་རྒྱབ་ཤིག་གི་ཆད་པ་རྒྱབ་རྒྱུ་དེ་འདྲ་ཅིག་བྱས་པ་ཡིན་ན་དེའི་གི་ར་ཤི་ཡ་ཨ་ནི་ཅིག་ནུས་མེད་དུ་གཏོང་ཐུབ་རྒྱུ་དང་ཨ་ནི་གྲོས་མོལ་བྱེད་ཐུབ་རྒྱུ་ལ་ཆི་ཟེར་གི་རེད། ཕན་ཐོགས་ཧ་ཅང་གི་ཆེན་པོ་ཡོང་རྒྱུ། གང་ལྟར་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་ཡོད་ནས་དུས། ཨ་ནི་གནད་དོན་འདི་གསུམ་དང་འབྲེལ་བའི་ཐོག་ནས་ད་ཆི་ཟེར་གི་རེད། དམག་འཁྲུག་དྲག་རྒོལ་གི་ཐོག་ནས་ཡིན་ན་རེད། གཅིག་ས་ཆ་གི་ཐོག་ནས་ཡིན་ན་རེད། ཨ་ནི་གཞན་པ་འཛམ་བུ་གླིང་གི་འགོ་ཁྲིད་ཀྱི་རྒྱབ་སྐྱོར་གི་དེ་འདྲ་གི་རྣམ་པ་གི་ཐོག་ནས་ཡིན་ན། འདི་ཚོ་གསུམ་གི་ཐོག་ནས་ཡིན་ན་ད་ལྟ་ཡུ་ཁུ་རེན་ལ་ཧ་ཅང་གི་ཆི་ཟེར་གི་རེད། དགེ་མཚན་ཆེ་བའི་གི་རྒྱལ་ཁ་ན་མ་སོང་ན་ཐོབ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཡོང་སོང་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།